ང་ཚོ་གནམ་ཐང་འགྲོ་བསྡད་ད། མཱི་སོར་གནམ་ཐང་། ཚོ་ཚོ་ཚོ། ང་ལ་ཁ་ལག་སྤྲད་པ་བྱུང་། གནམ་ཐང་འགྲོ་བསྡད། ད་ནས་སོ་མཱི་སོར་ཨེར་པོར་ཊི། གནམ་ཐང་ལ་སྐྱེལ་གནང་སོང་། དེ་རིང་སྦེང་ལོར་གནམ་གྲུ་ནང་བྱོན་ད་ཉམས་མྱོང་ས། མཱི་སོར་གནམ་ཐང་། འདྲེ་ཟེར་ཤག་དེ། སྟོང་པར། ད་ཆེན་པོ་ཞིག་ད་དེ་རིང་ཐེངས་དང་པོ་བྱུང་ཡོད་མ་ཡིན་སོ། སུན་ཙི་ལགས་ཡོད་རེད་གསུངས་འདུག་ཨ་ནི་གནམ་གྲུ་ནང་འགྲོ་ཡ་ད་སྟོང་ལང་ལང་དེ་རེད་ཤག་གནམ་ཐང་ཐེངས་དང་པོ་བྱུང་ཡོད་ད། ཉམས་མྱོང་ཅིག་བསགས། དེ། ང་རོགས་པ་ཚང་མས་སྐད་ཐོ་ཆེ་ན་རོགས་པ་ཚང་མས་ར། ཉམས་མྱོང་བསགས་བྱས། སྐྱིད་པོ་ཞེ་དྲག་བྱུང་། པ་ས་ལ་ནང་མི་མཉམ་དུ་ཐུགས་རྗེ་ཆེ། ང་ཚོས་སྐྱིད་པོ་ཞེ་དྲག་བྱུང་། ཇོ་མ་ཡང་བསྐྱར་བྱས་ཡོང་ས་ཆེ། ཨོ་ཨོ། ང་ད་སྐར་མ་20་ཕ་གིར་ཡིན་ཟེར། དང་པོ་དེ། འོ་འདི་ཡིན་ཟེར་རོ། ལགས་སོ་མཱི་སོར་གནམ་ཐང་། པ་སེ་ལེན་བསྡད་ཡོད། མཱི་སོར་གྱི་གནམ་ཐང་གི་གསང་སྤྱོད། གནམ་གྲུ་ཞུ་གོ་ལས་ཤ་ས་འདི་སྒུག་བསྡད་ཤག་ཁོ་ན་ཚོ། དེ་སྦེང་ལོར་གནམ་གྲུ་ཞུ་གོ་ལས་ཤ་སྒུག་ས་དེ་ཆི། ཆུ་རིང་པོ་མེད་སྐྱོ་ཅིག་བཏུང་བསྡད་ཡོད་ཆུ་ཚོད་ཅིག་ད་གནམ་གྲུ་སླེབས་སོང་ཕ་གི། དེ་གནམ་གྲུ་ཞུ་གོ་ལས་ཤ་ཟེར་བ་གནམ་གྲུ་སྒུག་བསྡད་ཡོད་ད་གཞི་ནས་སླེབས་སོང་། ཐེངས་དང་པོ་བྱུང་ཡོད་མཱི་སོར་ནས་སྦེང་ལོར་བར་དུ་ཆུ་ཚོད་1་ལང་ག་ཟེར། གོ་བ་ལ་འགྲོ་མཁན་ཚོ་སྐད་བཏང་འདུག་གོ་བ་འགྲོ་མཁན་ཚོ། གོ་བ་འགྲོ་མཁན་ཚོ་ཤོག་ས་ནི། སྦེང་ལོར་སྐར་མ་15་སྒུག་སྦེང་ལོར་གནམ་གྲུ་སླེབས་སོང་ཁོ་ན་ཚོ། སྦེང་ལོར་གནམ་གྲུ་སླེབས་སོང་། སྐར་མ་10་སྒུག་བསྡད་ཡིན་པ་གནམ་གྲུ་གཞི་ནས་སླེབས་སོང་སྦེང་ལོར་གནམ་གྲུ། ངས་སྐྲ་ཡག་པོ་ཞིག་གཏུབ་བསྡད་ཁོ་ན་ཚོ། ཨ་ཡོ་སྐྱིད་པོ་ཞེ་པོ་བྱུང་དེ་རིང་གུང་སེང་དེ། དེ་ལ་ལྟད་མོ་ལྟ་ཅིག་སྒུག་བསྡད་ཤག་དེ་དེ་ཡོད། དེ་ལ་མ་བསྡད་ཁྲིད་ཤག་དེ། འདིར་ཤག་ཨ་ཕྱི་ལོགས་འགྲོ་བསྡད་ད། མཱི་སོར་གནམ་ཐང་། གནམ་ཐང་ལོགས་རེད་ད། སྟོང་ལང་ལང་རེད་ཤག་ནེ་པ་ཅིག་གོམ་པ་རྒྱག་འགྲོ་ཤག་གནམ་གྲུ་ཕེབས་འགྲོ་ཤག་ད་ཕི་པོ་དང་འགྲོ་ཡིན་ཟེར་པེ་ཅིན། སྟོང་ལང་ལང་རེད་ཤག་དེ་ཁོ་ན་ཚོ། ད་གནམ་གྲུ་སླེབས་སོང་། ད་མཱི་སོར་གནམ་གྲུ། སྐྱིད་པོ་རེད་ཤག་ད་ཡང་། འགྲོ་ཤག་ད། འུ་དེ་ཡོད་དེ་ཤི། ཅ་ལག་བླུགས་དེ་ཤི་ང་ཅ་ལག་དེ་མེད་པ། ང་ལྟོ་ཕད་འདི་དང་དེ་མ་ཤི་མེད་དེ། ལྟོ་ཕད་གཉིས། ཟླ་བ་ལགས་ལ་བསྐུར་ཡིན་པ་ངས་ཁྱེད་ཚོ། གནམ་གྲུ་ནང་འཛུལ་ཚར་ཡིན། དེ་མོ་ཆེ་དྲགས་སོང་། འོ་འདྲ་ཤག་ཁོ་ན་ཚོ། ནི་སྦེང་ལོར་ལེན་བྱེད། གནམ་གྲུ་ནང་འཛུལ་ཚར་ཡིན་འདུག་འདྲ་རེད་ཤག་ད། ལག་སང་ལས་ས། ཆུ་ཆ་སྐམ་ཅི་ཆུ་ཅི་ཅི་གོ་སྐམ་ཅི་ནི། དེ་རིང་ང་ཅ་ལག་ལེན་མར་སྐྱིབས་ཤང་རེད། ཅ་ལག་ཡོད་མ་ར། ཀྱ་ཅི་བྲོས་ད། དེ་གུ་མ་ར། ཧ་ཡོ་ཤི་ཁོ་ན་སོ་ད་ང་ལས་སོང་ཨ་གུ་ཡུར་ཤི་ཁོ་སྟི་ཤི་མེ་ཀྱ་ཉེ་ཅོར་ཆེ་སོ་ནམ་རྒྱུ་ཡ་མ་ཅུ་དུ་ན་ངེ་དིམ་པ་ར་སི་ནམ་ད་ཚིག་ཅི་ཤི་ཏུ་ཉི་ཅོ་སོ་ཧོན་ཏི་ས་ཡ་ད་མེ་ནི་སི་ཊར་བག་སི་ལ་ཚིག་ཅི་ཤི་ཏུ་ཡིན་པ་དེ་དུན་དེ་ཅིག་ཏུ་ཧོན་ཏི་ལ་ཅིག་ཆི། དེ་ཁོ་ན་ཚོ། གནམ་ཐང་མེང་ལོར་གནམ་ཐང་གི་ཕི་ཉུ་མེ་ཀྱོན་ཟི་རོ་ན་ས་ཆེ་ནི་ཚིག་ཅེ་ཤི་ཏུ་ཡིན་པ། སི་ཊར་བག་སི། ད་ལས་ད་ཁོ་ན་ཚོ་བེང་ལོར་ཨོའི་སྟེ། ཚིག་ཅེ་ཤི་ང་ཡིན་པ་ག་ར་ཤི་ཀ་ཤོད་ཆེ་ཚིག་ཅེ། ནི། ཅི་ནི་ལོ་མེད་ནམ་རྒྱུན། དེ་ལ་ཟ་ཡ་ཁེམ་འདུག་དེ་ཟ་ཉིན་ཁྲོ་སོ་ཧ་རེ། ཌོ་ནཊ། ཌོ་ནཊ་ཅི་ང་ཡིན་པ། ལབ་སང་ཤ་བེང་ལོར་དུ་ལས་ལ་ཆུ་ཚོད་སྐར་མ་40་སྐོར་དང་དེ་ཅི་གནམ་གྲུ་ཞུ་གོ་ལས་དོ། གནམ་གྲུ་ཞུ་གོ་ལས་ཙང་དེ་སྐོར་གྱི་སྐར་མ་15་ཅི། ཨ་ནེ་ལབ་སང་ལས་སོང་ཨ། མགྱོགས་མགྱོགས་རེད་ཤག་ཅི་ཟེར། ཚིག་ཅེ་ཤི་ཏུ་ནམ་བྱོན་ད། དེ་རིང་ཀུང་སི་དེ་སྐྱིད་པོ་ཞེ་དྲག་བྱུང་སོང་། འོང་ན། ཨ་ནི་ཁོ་ན་ཚོ་འོང་དེ་ཞག་རེད། དེ་རིང་ཐེངས་དང་པོ་ལས་མ་བེང་ལོར་ནས་མ་རེད་མ་རེད་མའི་སོར་ནས། ཁ་ས་བེང་ལོར་དུ་གནམ་གྲུ་ནང་ཉི་མ་དུ་བ་ཡིན་པས་ན། མོ་ཊ་ནང་འགྲོ་དེ་འོར་བ་བྱས་ཙང་ང་རང་གཅིག་པུ་རུ་བ། ནི་ད་ལྟ་ལི་ལི་ཡོད་ལ་ལི་ལི་ན་ཡང་འཚང་ཁ་ཚ་བོ་རུ་ཞིག་གཏོང་བ་འོང་དེ། དེ་བྱས་ནས་གཉིས་པ་དེ་དེ་ཞག་ས། མོ་ཊ་གླ་ན་དང་མོ་ཊ་གླ་བ་ཡིན་ན་སྒོར་མོ་5600་6000་ཙམ་རེད་འདུག་ཨ། མི་གཅིག་གཅིག་པོ་རེད་བ། དེ་ལས་གནམ་གྲུ་ལ་སྒོར་མོ་1800་ཤག་ནམ་རྒྱུན་ཉི་མ་ཁ་ཤས་ཤིག་སྔོན་ལ་ཉོས་པ་ཡིན་ན་ནི་སྒོར་མོ་1000་ཙམ་རེད་ཟེར་བ། ད་ནང་ང་དེ་རིང་ཉོས་པ་དེ་རིང་ཉོས་དེ་རིང་སླེབས་དུས་ཙམ་ལ་སྒོར་མོ་1800་ཙམ་ཤག་ཨ་ནི་ཊེག་སི་དང་འདི་བསྡུས་ནས་སྒོར་མོ་1900་ཙམ་ཞིག་འགྲོ་སོང་། འོན་ཏེ་ནི་གང་ཅིའི་ཐད་ནས་བསམ་བློ་བཏང་བ་ཡིན་ན། གནམ་གྲུ་ནང་འགྲོ་ན་ཡག་པོ་ཞིག་འདུག་འོན་ཏེ་ནི་གནམ་གྲུ་ནང་གང་ཅི་ཞུ་ན་མའི་སོར་གནམ་ཐང་འདི་གང་ཅི་ཞུ་ན་བསམ་ཅིག་ལྟ་སྙིང་བྲོ་སོང་ཨ། འོན་ཏེ་ནི་ཅིག་བལྟས། འོན་ཏེ་ཤ་ཨ་ནི་མའི་སོར་གནམ་ཐང་འདི་དང་ཧུབ་ལི་གནམ་ཐང་གཅིག་པ་ཞིག་ཁོ་ན་ཚོ་ཧུབ་ལི་ལ་ན་ད་མཁྱེན་གྱི་ཡོད་རེད་བ། ཁྱེད་རང་ཚོ་གང་ཚོ་མོན་གྷོ་གཞིས་ཆགས་ཡོད་བ། དགའ་ལྡན་དགོན་པ་ཆུ་ཚོད་ཙམ་ལས་འོན་ཏེ། གནམ་ཐང་ཞུ་རོགས་འོན་ཏེ་སྔོན་མ་དུ་བ་ང་འགྲོ་ཡོད་བ། འོན་ཏེ་འདྲ་བོ་ཞིག་གཅིག་པ་ཞིག་ཆ་གཏོང་སུ་དང་ཁེ་གོ་ཞིག་འདུག་ཧུབ་ལི་ད་དུང་དེ་ཡག་ག་ཡོད་རྒྱུ་སུ་ཞིག་འདུག་ཆ་གཏོང་སུ་དང་དེ་ཆེད་དུ་མའི་སོར་ཆུང་ངུ་ཡོད་རྒྱུ་ཞིག་འདུག་འདྲ་ཞིག་བཞག་ནི། རྡོ་སྒོར་ཞིག་ལས་སོང་སྟེ་སྐྱིད་པོ་བྱུང་སོང་། དེ་རིང་གི་གུང་སེང་དེ་ནི། ད་ལྟ་ཟླ་བ་ལགས་ཆུ་ཤོག་དང་ཁོང་ཚོ་སྔོན་གནམ་གྲུ་ཟ་ས་མོ་ཊ་ནང་ཕྱིན་སོང་ཨ། ནི་པ་སམ་ལགས་དང་། རོགས་པ་ཐོས་བསམ་ལགས་ཞེས་ཁོ་རང་བུ་བྱས། ང་ཚོ་སུན་ཙི་ལགས་ཡོད་པ། ང་ཚོ་རོགས་པ་སུན་ཙི་ལགས་ནང་བསྡད་མ་དགོང་མོ་གཅིག་བསྡད། ནི་ཛུ་ལ་ཕྱིན། དེ་ནས་ཛུ་ལ་སྤྱན་གཟིགས་ཁང་ཨ་ནི་ག་རེ་ཆུ། ཉ་ལྟ་སོང་། ཉ་ལྟ་ས་ཆེ་གྲུ་གཟིངས་ནང་འགྲོ་ས་ཨ་མ་མའི་སོར་ལ་ཚང་མ་ཁྲིད་ཁྲིད་ལ་རེད་ཤག་ལ་ནི་གོང་ཆེན་པོ་མི་འདུག་ཛུ་ལ་མི་གཅིག་ལ་150་ན་བརྒྱ་དང་ག་ཚོད་ཅིག་རེད་ཤག་ནི་ཆུ་ལྟ་ས་དེ་འདྲ་རེད་ཤག་ད་སྒོར་མོ་200་བ་ལ་རེད་ཤག་ཚང་མ་ལོ་གོང་ཁེ་པོ་རེད་ཤག་ནི་ཡག་པོ་ཞེ་དྲག་འདུག་ནི་ཁྱེད་རང་ཚོ་ད་ཐད་ཡོད་ཀྱི་རེད། དམིགས་བསལ་གྱི་སོ་སོའི་སྤུ་གུ་ཁྲིད་མཚམས་མཚམས་ཅིག་ཐད་པ་ནི་ཡག་པོ་ཞེ་དྲག་མེད་འདུག་བསམ་གྱི་འདུག་སྐྱིད་པོ་ཅིག་འདུག་ག་ཅི་ལབ་ན་ང་ཚོ་དམིགས་བསལ་གྱི་སྤུ་གུ་ཆུང་ཆུང་དེ་ཚོ་ཡིན་པས་ན་ད་ལྟ་འཚར་ལོངས་བྱེད་པའི་སྐབས་སུ་ནི་མང་ཆེ་ཅིག་ད་ལྟད་མོའི་ནང་མཐོང་བསྡད་ཡོད་རེད་པ། དཔེ་ཆ་བཞག་ན་སེམས་ཅན་གཟིག་བཟོ་འདྲ་དང་སེམས་ཅན་སྟག་བཟོ་འདྲ་དང་རྨ་བྱ། ལྟད་མོའི་ནང་མཐོང་མི་མི་ཤེས། དངོས་གནས་བར་མཐོང་མྱོང་ཡོད་མ་རེད་པ། བྱས་ཙང་སྤྱན་གཟིགས་ཁང་དང་འདི་ཁྲིད་གནང་ན་སོ་སོ་སྤུ་གུ་ཡིན། སྤུ་གུ་ཡིན་ནའི་རེད། ལ་མཐོ་སློབ་ཐོན་མཁན་ཡིན་ནའི་སུ་ཡིན་ནའི་ང་ཚོ་མི་རྒན་པ་ཡིན་ནའི་རེད། ནི་ཡག་པོ་ཞེ་དྲག་འདུག་བསམ་འདུག་འདི་ངས་ཡག་པོ་མཐོང་སོང་། འདི་གོང་ཆེན་པོ་མེད་པ་བྱས་ཡག་པོ་ཞིག་འདུག་ག་ནམ་དང་མའི་སོར་ལ་ནི་གལ་སྲིད་ཁྱེད་རང་ཚོ་ལྷོ་ཕྱོགས་བཞུགས་མཁན་མིན་པ་ཡིན་ནའི་ལས་རྗེས་མ་དེ་བ་ལ་ཕེབས་པ་ཡིན་ན་ད་ནི་མའི་སོར་ལ་ཐད་ད་ཡག་པོ་ཞིག་འདུག་ འདིར་བཞག་ན་ཚོ་ང་ཚིག་ཅིག་འཐུང་ལོག་འགྲོ་ཡིན། དེ་རིང་ལེ་ཚན་དེ་མཇུག་བསྡུ་ཡིན། སྐད་ཆ་མང་པོ་བཤད་ན་ཁྱེད་རང་ཚོ་ཉོབ་ནང་འགྲོ། ཨ་ནི་གཞུག་མའི་ལེ་ཚན་ཡང་རྒྱ་ཆེ་ཞུ་རེ་བྱ་ངོ་། པཱ་པཱའི། ག་རེ་ཞུ་གོ། དེ་མི་ཏུ་ཏུང་མཐུག་པོ་ཡག་པོ་འདྲ་བཙོང་ཡོང་དུ་ད། དོ་ཨ་སྐུ་སོབ་སོ་ཞིག་ཇོ་ཏོག་ཁ་ཞུ། དམ་ས་ལ་འགྲོ་ན་དེ་ཡག་པོ་ཡོད་ཟེར།